ད་ནི་ད་མི་བཤད་ལི། ད་ཁྱེད་ཀྱི་རྒད་པོ་མེ་བྲིས་ཟིག་ཡོད་ཐང་ན་ཅི་ཤོད་དྲ། ད་ཁོ་ནམ་ཡིན་ན་ཡོང་མི་ཐུབ་རྒྱུ་མེད། ད་ཁོ་ཡོང་ཐུབ་ཐང་ནི་རེད་ཁོ། ད་ཁྱེད་ཀྱི་རྒད་པོ་ཡོད་མིན་མ་ཤེས་ན་ད་ཁོ་བཀོད་པ་མེད་གི། ད་ནི་ད་མི་དགོས་བཤད་ལི། ད་དེ་རིང་བདུན་པའི་ནང་ཟིག་འགོ་གོ། བརྒྱད་པའི་ཚེས་1་གི་ཉི་མ་ཁོང་གི་རྒད་པོ་ད་ཅིག་ཟིག་ག་བུད་འགྱོ། སྟོན་མོ་ཟིག་དེ་ན་ཨ་ཞང་ཟིག་ན་ད་ཅི་ག་འགྱོ་དགོ་ཟེར་གི། ཨ་ཞང་ཟེར་ག་ཟེར། འོ་དེ་དེ་མོ་ཟིག་ཨ་ཞང་ཟིག་ད་ཟེར་གི། ཨ་ཞང་ཟིག་འགྱོ་དགོ། དེ་གི་དང་ད་དེ་དགོང་མོ་ཕྱིར་ར་ཐོན་ན་འགྱོ་བ་ཟིག་བ་གི་མི་དཔེ། ད་ཁྱོད་དེ་རིང་ད་ཡོང་ཨེ་ཐུབ་གི་ཟེར། འོ་ད་བྱ་ཅི་ཟིག་ད་ཉི་མ་ཟིག་ལྔ་དྲུག་ཟིག་ན་ཅི་ཁ་དང་གཅིག་མིན་ནི་མེད་གི། ད་བདུན་པ་གཅིག་ཉི་ཤུ་བར་ལག་དེ་མོ་ཟིག་ཚོགས་གི། འོ་ད་བ་གི་བྱ་ཅི་ཟིག་མེད། དེ་ད་བརྒྱད་པའི་ཚེས་1་གི་དགོང་མོ་ཟིག་རེད། ད་ཚོ་ད་ངེད་གཉིས་ཀྱི་ཐག་གི་བཅད་པ་ད་ཁོ་ཡོང་བ་དེ་རེད། ད་ཨ་གཉིས་སྐྱེས་ལ་ད་ཨ་གཉིས་ཆེ་གོ། ད་དགོང་མོ་ད་ཨ་གཉིས་ཐག་གི་གཅོད་ཅི། འོ་ད་མོ་ཡིན་ན་རེ་ཁོང་གཉིས་ཀ་ཉལ་ས་ཁུ་རི་ཧ་ར་ད་ལི་ལྷེ་མཐའ་ས་དེ་ན་རི་ཁུར་གི་ནང་ལ་ཡོད། ད་ཁྱོད་དེ་བ་ལ་ཤོག་ལ་ད་ཅིག་ཁོང་གི་ཁྱི་རྒན་ཟིག་འོ་ད་དེ་ར་བཙན་པོ་ཟིག་རེད། མི་ནོ་གི་ད་སྐྱོན་ཟིག་མེད། ཟིག་ད་ལྟ་ཡིན། ད་ལྟ་ཡིན། ད་ཨ་ནི་ད་དེ་རིང་འདི་ནས་མི་འདུག་ད་ཁོང་རྒད་པོ་ཡ་ར་བལྟས་ན་གོང་དུ་ན་རིག་གི་འདུག་གི་པས། ད་འདི་ནས་ཨ་ནི་མང་ང་མགོ་ཐོག་ཏུ་གྱིས་ན་མི་རིག་དེ་བརྒྱད་པའི་ཚེས་1་གི་དགོང་མོ་སྐྱེས་རྒྱུ་དང་། ད་རང་ཁ་མ་དེ་ནས་མི་ར་བ་ཡི་ད་ཡི་མ་རང་ཁུར་གེར་ཧ་རབ་སོང་། ཡ། དེ་གི་དང་ད་ནི་ད་ལྟ་རང་ད་སེམས་ནས་སྐྱིད་པོ་ཟིག་བརྒྱད་པའི་ཚེས་1་གི་དགོང་མོ་ཡོང་ནི་ཞིག་ཡོང་ན། ད་གང་ལྟར་ངོ་མ་ཅན་གི་ད་མོ་འཐོར་གྱི་ན་ཁོ་ར་འཐོར་གྱི་ཟེར་གི། ད་གང་ཉེ་ད་འགྱོ་དགོ་ནི། ད་གང་ཟེར་ཡུལ་དོག་གོ་ད་འགྱོ་མི་ཉན་གི། ཡོད་སོང་ན་མདོག་མེད་གི་རེད། ད་གང་ཉེ་གང་ལྟར་ཁོང་ཉ་ཐུག་བཏང་ན་ཆོག་ད་གང་སོང་ན་ཆོག་ད་སེམས་ནས་བ་གི་ཅིག་འགི་གང་ངེ་དགའ་ཡི་ད་ཐང་། ད་ནི་ད་རང་བརྒྱད་པའི་ཚེས་1་གི་ཉི་མ་དེ་རང་འཛིན་འགོ་རྩིས། ད་ཉི་མ་ལྔ་དྲུག་ཟིན་དེ་འཛིན་འགོ་རྩིས་ལ། ད་རང་བརྒྱད་པའི་ཚེས་1་ག་ཐོན་ད་ཚེས་1་གི་ཉི་མ་དེ་ད་དགའ་པོ་བུད་སོང་། ན་རེ་ལྔ་གི་བཞག་དེ་ད་ཨ་ཞང་ཟིག་འགྱོ་དགོན་ཟེར་ག་ཟེར་གོ། དེ་མོ་ཟིག་སྟོན་མོ་ཟིག་ཚེ་གི་གཅིག་ད་ཨ་ཞང་ཟེར་ག་དེ་མོ་ཟིག་ད་བུད་སོང་། ད་འདི་ཉིན་དཀར་མོ་ལུག་རྫི་ཡིན། དེ་ནས་ད་ལུག་དེ་ལས་ཡ་ར་སྒང་ང་སོང་བའི་དེ་གི་དེ་གི་ར་ད་འོ་ཁོང་གི་རི་ག་ན་ཡོད་འདི་ན་འོ་དེ་ད་བཤད་ཚིག་ཡ་སྒང་འདི་སྒང་ཡ་ར་སྒང་འདི་བལྟས་ན་རི་ག་ད་གཅིག་ན་རི་གཅིག་ཡོད། ད་དེ་གི་བཤད་ཚིག་ས་ཚུར་ན་ལ། ད་ནི་ད་མི་དགེ་ཁ་བུ་ལི་ལུག་དེ་ལི་ད་ཉིན་དཀར་རྒད་པོ་མེད་གི། ལུག་རྫི་ཡིན་འདུག་ད་ཁྱེར་སོང་རྒྱང་ཐང་ཁྱེར་རི་ཁ་སོང་ད་ལི་བལྟས་དེ་གི་ར། ད་དེ་སང་ཡོད་ཚོ་ཁུར་གི་བཤད་ནོ་དེ་ལྟ་ར་ད་རི་ག་ནི་འདི་ན་འོ་ཟིག་ནོ་དེ་ར་ད་རིག་ད་ནི་ད་ལྟ་གི་ད་ལི་སྒང་ནི་དེ་གི་བལྟས་ད་དེར་དགོང་ད་ཐོན་གོ་གི་པས། ད་རང་ང་དགའ་ཡི་དེ་གི་ད་ལི་དེ་གི་ར་ཕྱི་རོ་ས་ད་ཁུར་གི་ལུག་མ་ར་སྐོར་རི་ཐོན་ཐ་ར་ད། ད་ཡོད་ཁི་རང་ཤེས་ཁི། ད་དྲེལ་རྒན་སྐྱ་རོ་ཟིག་ནི་དྲེལ་རྒན་ཞོན་ནི་དེ་གི་ཡོད་ད། ད་མོ་ད་མོ་ཡི་སྒང་ནི་ད་ལི་དེ་གི་ར་བར་ཚིག་ད་ཅིག་ཅིག་ཕྱི་རོ་ས་ར་ད་མོ་ར་མ་ར་ད་ང་ཡོང་འདུག་གི། ད་ཚོ་ད་ཅིག་རྒྱང་ཐང་ནང་ནས་ཅིག་བལྟས་དེ་གི་ར་ད་ཧ་གི་ན་དྲེལ་ཞོན་ནི་སུར་སྐོར་ཡོང་གོ་གི། ད་ཁུར་གི་དེ་གི་ཤག་གི་ཟིག་ཟིག་ཁོ་འགྱོ་ར་ད་ཧ་ར་ལུང་མདོ་དུ་ཟིག་ན་ཁོ་ཅིག་ཡང་ཅིག་རི་ནང་ཟིག་ད་ཅིག་ཁོང་གི་ཅིག་ཟིག་ཡོད། ཁོ་དེ་འགྱོ་དགོང་མོ་ད་ནི་ཤག་གི་ད་དང་ད་དུ་ཟིག་ནས་ཡ་ར་ཡོང་གི། ད་ཅིག་དེ་མོ་ཟིག་ད་ཟིག་དེ་ཟིག་ནས་ཡོང་ན་ད་ཁོ་ཅིག་ཡོད་གི་ཅིག་སྟབས་འགྲིག་སུ་ཟིག་དེ་མོ་ཟིག་བཤད་ད། ད་ད་ན་ཁོང་གི་ཆ་ཟིག་ཡོད་ཟིན་ད་ར་ད་རོ་ར་མི་མ་ཤི་ད་ར། ད་ལུང་མདོ་དུ་ཟིག་ན་ཁོང་གི་ཅིག་ཡོད་ནར་ཟིག་གི། ད་ད་གི་འགག་དོག་སུ་དེ་ཀྱི་ན་ཡོང་གོ་ས་གོ། དེ་འདྲ་མི་རྒྱང་ཐང་ན་ཅིག་དེར་ད་དྲེལ་རྒན་སྐྱ་རུ་ལང་ཡི་ཞོན་ནི་ད་སུར་ཟིག་ཨ་ཡོང་གོ་གི། ཡ་ད་སུར་སྐོར་ཡོང་དེ་ད་ས་ཁུག་བཟོ་གི། དེ་སུར་ར་དང་ད་ད་དེར་ད་རེ་སུར་ར་ཡོང་གོ་གི། ཡོང་ན་ད་མདོ་དེ་ནས་ཁུར་གི་ཁོ་ཁྱིམ་ཚང་ཟ་འགྱོ་ས་འོ་ཟིན་དེ་སོང་དང་ད་དེར་དགོང་ཡོང་གོ་གི་པས། ད་ཐག་ར་ཅེ་ད་ཐག་ར་ཤི་གི་ཉེ་གི། ད་ནི་ད་ཕྱིར་སྐོར་ཡོད་ཡོང་ངེ་རང་ཨ་རེ་མར་ང་སི་གི་སོག་ར་དུ་མོ་ད་ཡི་གེ་རང་ཨ་ནོར་རྗེ་ད་མ་ཡི་ཁྲིག་སེ་དང་དང་རང་ཨ་ནམ་ཚ་སྐུ་ཡི་རང་ཨ་ནེ་ནམ་ཚ་བླུ་ལི་ཨ་ནེ་ར་ད་ནམ་དུ་ཡོད་སོ། ཉིན་མོ་ཅང་གི་དུ་ཡོད་སོ་གི་དར་དེ་གི་ནམ་ཚ་བླུ་དང་། ད་རི་ཀིར་ནང་ང་ཡོང་ངེ། དེ་ད་ཕྱི་རོ་ས་ད་བ་གི་གནམ་ངོ་རུབ་དང་ད། གནམ་ངོ་རུབ་བི་དེ་གི་ཀིར་གནམ་ཆེ་པོ་མ་བ་ད་ར་ད་རང་སྨུག་ཟི་སྨུག་ཟི། གནམ་ཟི་དེ་ཡི་དེ་གི་ད་ལི་རང་དེ་གི་སྨུག་ཟིག་ཅིག་ནག་དང་ནོ་ད་རང་མི་ཉན་གི། ར་ད་སྨུག་ནག་ན་དེ་དེ་རིང་སྐབས་གི་ཉེར་བའི་ད་ཅང་བ་གི་སྨུག་ནག་ན་ཧ་གི་ཡོང་མི་ཐུབ་གི་ཟེར་གྱི་ལོ་ནི་མ་རེད། དེ་གི་དང་ད་རང་རི་ཀིར་ནང་སོང་ཉལ་ས་ཅི་དང་ད་གི། ད་ད་ཐོན་ས་ཡོད་པ་ཐོན་ས་ཡོད་པ་འདོད་ནས་ཉལ་ནི་དེ་ག་ར་རང་ང་ད་མི་ཡོང་གི། ད་མི་ཡོང་གི། རང་ང་བར་དུ་ད་མ་རང་མདོ་ཁ་ས་ད་གི་འགག་དེ་ཡར་ཁ་ན་ཁྱིམ་ཁ་ཟ་གཉིས་གསུམ་ཟིག་གོ། རང་ང་ད་ཆུ་ཆ་ག་རང་ང་ད་རང་ང་ཆུ་ག་བཏང་ནོ་གཡང་བཏང་ནོ་ཡ་མཚན་ཟིག་གོ། ད་རེ་ད་ཡོང་གོ་གི། དེ་བ་གི་བཤད་ཀྱི་མེད་གི། ཆུ་གི་ཨེ་བ་དེ་ན་རང་ང་ཆུ་གི་རང་ང་གཡང་ངི་ཅིག་གཡང་ངི་དེ་གི་ད་ཡོང་གོ་གི། ད་དགའ་ཡི་ད་ཡང་བལྟས་གི་ཡང་བལྟས་དེ་ག་ར། རང་ང་སྒོ་ནས་བལྟས་ད་བལྟས་ར་ཅང་ད་ཅིག་གི་དོན་དེ་དེང་སང་འཕྲུལ་རྟ་ཡོང་ཡོང་གློག་དཀར་ཡོང་ཟེར་གྱི་མེད་གི་པས། ད་ཅང་ད་རིག་གི་མེད་གི། ད་ཁྱི་གི་བ་གི་ཚིག་ག་དང་ད་ཁྱི་ཟིག་ཅིག་བ་གོང་ད་ཡེ་ཡམ་ཚོ་དེ་ག་ར་བ་གི་མོ་དན་ད་གི་ཉ་ཡི་ད་ལི་དེ་ག་ར་བར་ཚིག་ཁོང་གི་ཁྱི་རྒན་ག་གི་ར་བ་གི་ཅིག་ཅིག་ཉི་ཟིག་རིག་བཏང་ནོ་ཚིག་ག་མེད་གི། རང་ང་ཅང་གོ་ཤ་ལི་འདབ་ཏར་དེ་འགྱོ་གོ་ནོ་མིན། འོ་བ་ཅང་གི་ལ་ཀ་མ་བཅུག་ད་ཐོན་ས་ད་ཡོད་ཐོན་ལ་ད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 ་ཡོང་ན་ཡོང་རྒྱུ་ཡོང་ན་ཡོང་རྒྱུ་ཟིག་ད་བབ་ལ་ལ་ཟིག་མ་བར་ཚིག་ད་རང་བྱུང་བྱུང་ད་བ་གི་ད་བྱུང་ནམ་གུང་ཕྱིར་རྒྱ་ཧ་རི་ད་ཐོན་ད་ཡང་མོ་སྙིང་འཕར་ད་དོན་དག་ཟིག་འོ་ན་ཡིན་ན། ད་ཤ་ད་ད་ཤ་ཟིག་ད་ད་ འཐེན་བཏང་རྒྱུ་དོན་དག་ཟེར་ཡོད་ཀྱི་མ་རེད། ད་འགག་ཏུ་ཀྱི་འཛུགས་ཅང་ངན་འདྲི་ངན་ན་ཁུར་གྱི་རེད། དེ་ནས་ཡར་འགྱོ་མར་འགྱོ་ཡི་ཟིག་བས། ད་ཅིག་ས་རྩུབ་ས་ཟིག་རེད་དྲ། ད་དེ་དྲིས་རྒན་ཟིག་ཤོ་ནི་ལྷག་པ་ཅང་ད་འགག་ཏུ་ཟིག་གི་དོན་དག་ཟིག་ཡོད་གི། ད་ཅང་ཁུར་ཡི་ཟིག་ཁུར་གྱི་བུད་བཏང་རྒྱུ་ལས་ཆེ་པོ་ཡོད་ཀྱི་མ་རེད་ཟོ་འདི། ཡང་ཚོ་ཚོ་ལ་བ་གི་ད་ཅིག་ད་ཆ་བཟོ་ཡི་དང་། ད་འདི་ཡོང་ད་རྒྱ་ཆེ་རྒྱ་ཡོང་དགོས་པས། ད་མི་ཡོང་གི། ད་མི་ཡོང་གི། ད་མི་ཡོང་། ད་གང་ནས་རྙེད་ཀྱི། ད་རང་རང་རི་ཏུ་ནང་ནས་ཡང་སྒོ་ལྟར་སོང་བཟོ་བལྟས། ད་རང་ཉན་ཐུག་ན། གོང་གི་ཁྱེར་གིན་གི་ཚིག་ག་དེ་ན་བབ་ཙབ་དེ་ཉ་ཟིག་བ་གི་ཡོང་གི་མེད་གི། ད་མ་གི་ཟིག་ནས་ད་ཁྱི་ག་ཡི་ག་ཡི་ངི་ད་ཡོང་གོ་གི་འདོར་གྱི་ལས་ཀར་ད་ཡོང་ན་ཡོང་རྒྱུ། ཡོང་ན་བར་ཚིག་ཟིག་ག་ད་བ་གི་གནམ་ངོ་ར་ཡ་ར་ཀྱག་ཐ་ར། ད་མི་ལྟས་ཚོ་གི་རང་སྐར་ཆེན་ཚོ་ཤ་རེ་ཡོང་གོ་ཁ་ཚིག་རེད། ད་ཟིག་གི་ད་མ་ཡོང་ད་ད་གི་ནམ་ལངས་ཡིབ་ཐ་ཟིག་ཡ་ད་དེ་ལྟ་མ་ནམ་ས་ཡིབ་སོང་། ད་ནི་ཉེ་ཐ་ལང་དགོང་མོ་མོ་རྫི་མ་ཁ་མ་རྒྱ་མ་གཉིས་ལ་དེ་སྒུག་དལ་དེ་མ་ཡོང་། ད་ནི་ད་བྱ་རྒྱུ་མེད་གི། ད་མ་ཡོང་། ད་རྐྱང་ཕར་གི་རྙིང་ཕར་རི་བཟོ་ཟིན་ན་ད་ཅིག་དོན་དག་ཟིག་བ་ནི་ད་ཡིན་གྱི། ད་ད་མིན་ད་མ་ཡོང་དོན་ཟིག་མེད་གི། ཨ་ན་མ་ན་ཡི་ད་དེ་ཁུར་གི་དུ་མོག་ཤོབ་སྐྱ་ཟིག་ཨ་ཡིན་ན་ཟིག་གི་ཆོག་གི། ད་ད་སྟན་ད་མ་ཡོང་། ད་ནི་ད་རང་ནོར་ཅིག་བཞེས་དེ་ག་ར་ད་བ་གི་བྱུང་རང་འདྲ་གི་ནུ་མ་མར་ཉེ་གི་མོ་དོག་ད་རྙིང་ཕར་རི་དེ་གི་ནོར་བཞེས་དང་། ད་ནི་ད་མི་ལུག་འདེད་དགོ་གི་པས། ལུག་དེ་ལི་ད་གང་གི་ན་སོང་། ད་རང་གང་ར་གང་ནི་རང་རྒྱང་ཐོང་གི་ཡ་ར་ལྟས་གི་མ་ར་ལྟས་དེ། མོ་འགི་འགི་འགི་ཡ་ར་ཁ་བོ་དྲི་ད་དེ་སང་གི་ལུག་དོག་པོ་ར་ལྷི་ན་མེ་ག་ར་དེ་གི་ཅིག་དེ་དེ་སོང་། ད་ཁུར་གི་ཅང་ཡོད་ནི་ན་མེད་ནི་ད་ཅང་རིག་རྒྱུ་ར་མེད་གི། དེ་ཀར་བར་ཚིག་ཟིག་ག་ད་ཞུ་གི་ད་གི་བྲག་འགག་ཡར་ཀ་ད་ཟིག་ད་སྐྱ་མྱི་ཟིག་འགྱོ་གི་འདུག་གི་ཟིག་སྐྱ་མྱི་ཟིག་ཨར་ཟིག་ག་ད་ཟིག་ག་ཐོན་འཇོག་གི་ཅིག་ད་ད་མོ་ད་ཟིག་ཡེ་གོ་གི། ད་རང་ད་ད་རྙིང་པ་རེད། ད་བལྟས་ད་བལྟས་དེ་གི་རྒྱང་མཐོང་ནང་ནས་བལྟས་དེ་གི་མི་ནི་མི་རིག་གི་ར། དེའི་ཚོ་ལ་ད་ད་གི་ད་མི་རིག་གི་དགའ་རོགས་ཚོ་དེ་བ་སང་ནས་རང་ཅིག་སྐྱ་མྱི་འདྲ་འདྲ་དེ་བ་སང་བཟོ་བུ་འགྱོ་གི། དེ་ནས་ཟུར་ཟིག་ག་ཐོན་འཇོག་གི། ད་ཧག་ད་ཟིག་ནས་བར་ཚིག་ད་སྐྱ་མྱི་གཉིས་རེ་གསུམ་རེ་ཡི་ད་ལི་ད་གི་བྲག་འགག་དེ་ལམ་ཁ་དེ་ནས་བུ་ལི་ཟུར་སྐོར་རེ་ཟུར་ར་ཐོན་བཏང་ན་ཡང་ཧག་ཟིག་རེད། ད་ར་མི་རིག་གི་ད་ཟིག་ག་འགྱོ་གོ་གི། ད་བོ་གི་ད་སྐྱ་མྱི་དག་ཇེ་མང་ཇེ་མང་དེར་དེ་ནས་འགྱོ་རེ་དག་ཇེ་མང་ཇེ་མང་རེད། ད་ལྟས་དེ་ད་རྙིང་ཕ་ད་ཧོ་རོག་རྒྱག་ད་ཧོ་རོག་རྒྱག་ད་སྟོན་ཁ་ར་ཡིན་ན་ར་ད་ཧོ་རོག་རྒྱག་ད་རྙིང་གི་བ་གི་རྙིང་གི་སྤྱི་ལོག་གི་ད་སྡོད་ཀྱི་མེད་གི། ད་ལྟས་དེ་དེའི་ཚ་ལ་ད་དེའི་ཚ་ལ་ཡིན་འདྲ་ར་ད་དུ་གང་གི་འདི་ཧ་དེ་ཅན་འདྲ་བར་ཚིག་ཟིག་ད་རི་ཀར་ཟིག་ཧུག་དང་ད་ཟིག་མ་ར་ད་གི་འགག་དེའི་ཅིག་ཡར་ཀ་ས་བར་དུ་མོ་ཟིག་ད་རི་ཐོ་ཟིག་རི་ཀར་ཟིག་ཧུག་དང་ད་རྙིང་པ་བྱ་ད་ཀ་ཟིག་ད་རི་ཀར་ཟིག་ཕུག་འདོན་འདྲ་མེད། ད་དམ་ན་ཀ་ན་རི་ཟིག་འབབ་གོ་ནི། ད་སྐྱ་མྱི་ཡར་འགྱོ་མར་འགྱོ་ད་མང་གི་ཟེར། ད་དེ་ས་ར་ཡོང་གོ་གི། སྟག་ག་འགྱོ་གི། ཕྱི་ར་འགྱོ་གི། དེ་གི་རྒྱང་མཐོང་ནང་བལྟས་དེ་ར་ད་སྐྱ་མྱི་གཉིས་རེ་གསུམ་རེ་དུ་མོ་དུ་ཐོན་འཇོག་པ་ར་བར་ཚིག་ཟིག་ག་ད་ཅིག་ཨ་ཁུ་ཟིག་ཐོན་ད། སྐྱ་མྱི་གཉིས་དུ་མོ་གཉིས་ཐོན་ད་ར་གཅིག་གོ་ཨ་ཁུ་བྲ་ལ་གོ་ནི་དུ་མོ་ཟིག་ད་རྒྱང་མཐོང་ནང་ནས་རིག་གི་པའི་དུ་མོ་ཟིག་ཐོན་ད། དེའི་ཚོ་ལ་ད་རང་རི་ཐོག་གི་མ་ར་ཅིག་ཤུ་ས་སོང་ད་དོ་ཟིག་ཟོ་སྔོ་ལོག་ཟིག་ཡོད་ད། ད་རང་མི་བྱ་ད། ད་ཉེ་ར་དུ་མོ་དུ་ཤི་སོང་ན་ཚག་སར་ཟིག་མ་ར་ཤུ་ཟིག་ནི་ཕུག་གི་ད་དུ་མོ་ཟིག་ཨ་ཡིན་ད། ད་ཁར་རྒྱ་ཐོན་ད་གང་ནས་ཡིན་འདྲི་ད་དུ་ནི་དུ་ཐང་ཞིག་གི་ས་ཚོ་ར་གང་འཇོག་རེད་ད་ཆེ། ད་གང་ལྟར་ད་ཧོ་རོག་རྒྱག་གི་ཧོ་རོག་རྒྱག་གི་ད་ཉི་མ་ང་ད་རིག་དེ་འགྱོ་གི་ད་རྙིང་པ་རེད། ད་བྱུང་བྱུང་བྱུང་ད་མི་ཉན་གི། བར་ཚིག་ཟིག་ད་སྐྱ་མྱི་ཟིག་ཁོང་གི་ཐོན་ད། ཁོང་གི་ཐོན་ད་ད་ཁོང་གི་ཨ་མྱེས་ད་ཅིག་ག་སོང་ཅིག་དེ་ཐོན་དང་ད་ཕྱི་ན་ཅིག་ཟེར་གི་ར། བར་ཚིག་ད་ཁོང་གི་ཨ་མྱེས་ད་ཡིན་ན་ད་སོང་ད་ལས་ལྟར་གི་ནང་ཤོ་ནི་ད་ནི་བི་ལས་ད་གི་དེའི་ནང་ད་ཟིག་མ་ར་ད་བར་ཚིག་དེ་ད་མི་ད་ཕྱི་རུ་ད་ས་ཐོན་ད་ལུག་དེ་ལས་མ་ར་ཧ་བི། ལུག་མ་ར་ཧབ་དང་ཡོ་ཐོན་གོ་ད་ཚོ་ད་ཁོང་གི་ཨ་མྱེས་དུ་ཡོ་ཐོན་ད་ཡོ་ཟིག་ག་ཐོན་ནི་ཡང་ཤེས་ར་བུ་ད་ཟེར་ཁ་ཟེར་བོ་ད་གང་ལྟར་དུ་མོ་དུ་ལུང་བ་གང་ཟིག་ད་དེ་གི་བུ་ད་ད་ནི་ད་མོ་ཡོ་ཐོན་ནི་དེ་ད་རང་སྙིང་ཕ་རི་ད་མོ་ཡོ་སོང་ད་ཆི་ཟིག་ཟིག་འཇོག་ར། མོ་ཆི་ཟིག་ཟིག་འཇོག་ག་དང་ད་སྐྱེ་གི་མ་བ་འདི་མོ་དེ་ར་ད་ཡིན་ན་ར་འགྱོ་དགོས་པའི་ཡོ་སོང་དེ་གི་ར། དེ་ད་ཁོང་གི་ཨ་ནེ་སྒོ་ཐོན་ད་ར། ཨ་ནེ་གི་རང་ཅིག་མ་ན་བན་མ་ཧོང་ཧྲི་ཟེར་ཅིག་འདོན་འབྱོར་འདོན་འབྱོར་ར་ཡོང་དེ་གི་ཨ་ནེ་དེ་རྒྱུན་དུ་འཁྲུངས་ང་སོང་དོན་དུ་མོ་ཟེར་རམ། ཨ་རང་ད་མོ་སྙིང་འདུག་ད་རང་སྤྱི་ལོག་གི་འདུག་དེ་འདྲ་མི་རང་ཨ་ལེ་མ་དེ་གི་ད་ཨ་ནེ་ཨ་གོ་དེ་གི་ད་ཨ་རྒྱ་ཟེར་ར་ཟེར་གི་མི་ཨ་མྱེས་དེ་ཨ་གོ་ཨ་རྒྱ་གང་འགྱོ་གོ་ནི་རེད། གང་འགྱོ་གོ་ནི་རེད། གཙང་མ་འདི་ཅིག་ཡོང་ཅིག་ག་བུ་ཐང་ཟེར་ར། ཨ་ལེ་མ་ཨུག་ཆོ་ཤུ་ཀ་ནི་བའི་གི་ཅིག་དོན་དག་ཟིག་བ་དང་ཅིག་དུ་མོ་ཟེར་ག་རང་མོ་རང་ཧོང་བོ་ཟོ་རེད་ད། ཆི་ཟིག་མ་ཉན་ནི་ར་ཨ་ནེ་ཆི་ཟིག་མ་ཉན་ནི་རེད་ཟེར་དེ་གི་ར། ད་སྐྱོག་པ་ར་ཅིག་གི་ད་ཁྱིམ་ཚང་དེ་བ་ད་གི་མི་རྒི་དགའ་རོགས་དེ་དེ་དེ་བ་དེ་ཡུལ་གི་རྒད་པོ་ད་དེ་ཡང་མི་རྒི་རེ་ཤེས་གི་པས། དེ་བ་སང་གི་མག་པ་ར་ཟེར་ནོ་དུ་མོ་དུ་མི་རྒི་དེ་ཡང་ཡིན་ན་ཡོད་ནི་རེད། དེ་བ་སང་གི་མག་པ་མདའ་དགུང་ཀ་ནས་ལྟས་བྲལ་ལས་ས་ལས་ཞོག་གི་དེ་ཟེར་གི། ཨ་རང་ང་ཏིག་ཏིག་གི་ད་རང་རང་ད་མོ་རང་ཧ་ལས་ཧང་སང་ད་རང་ཆོམ་སེ་ཁྱིམ་ནས་ད་ལོག་ཡོད་སོང་སེ། ལོག་སོང་། དེ་ནས་ཨ་ནེ་གི་ཅིག་ཨ་སྒོ་ཡིན་འཐེན་ནས་དྲི་ལི་ད་རི་དེ་ནས་བ་གི་ད་ག་ཟིག་གི་ད་དབུགས་འདྲ་འགྲོ་ཕྱིར་རག་ཅིག་ཐོན། ད་རང་མནའ་མ་ཁྱོད་ཆི་མ་ཉན་ཨ་ཨོ་ན་བོ་མི་ཁྱོད་དུ་མོ་དུ་ཟིག་དང་ད་བ་གི་ཁྱོད་ཆི་རི་ཁྱོད་འདི་སྙིང་འདི་ཅན་དེ་གི་ད་མི་སྐྱོན་མེད་གི། ཨ་ནེ་ད་སྐྱོན་མེད་གི། ད་མོ་ཆུང་རིང་ནས་དེ་གི་ཅིག་མྱི་ཤི་སོང་དུ་མོ་དུ་གོ་དང་ད་མོ་དེ་གི་ལོག་འགྱོ་མོ་སྙིང་དུ་དུ་མོ་དེ་ད་ཨོ་ན་ད་དོ་ཚིག་ར་ཨོ་ལེ་མོ་ཁོང་ཅི་བྱ་ཡོད་གི་ཁྱེད་དེ་ད་ཁྱོད་སྙིང་དུ་མོ་མི་བདེ་ནི་གི་དེ་ག་ཡ་ཟིག་གི་ད་འུ་ཅི་ད་ཤི་ནི་ཟིག་བཟོ་ཡིན་ནི་མ་དྲ་བདེ་བ་ཧ་གི་རེད་དྲ། ད་འུ་ཆོ་འདི་ཟིག་ག་ཡོང་ད་ག་ཟིག་གི་དེ་གི། ད་རྟ་དག་གོ་འགྲོ་ནི་ན་ད་ག་ནི་ས་རྩུབ་ནར་ལམ་རྩུབ་ནར་དེ་གི་ཁྱེར་སོང་། ད་མདང་དགོང་རྟ་གི་ཐང་བ་གི་རྟའི་བྲེལ་ནས་ག་ཟིག་ནི་བསད་བཏང་ཟིག་ཟེར་གི། དེ་གི་བཏང་ཟིག་ད་དེ་དོན་དག་དག་གོ་ར་ཆི་ཟིག་ན་ད་སོ་མ་ཅིག་ཡོང་ད་ལི་ད་ཁོང་ཨུ་གུ་ཨར་རྒྱ་ར་བི་བུ་ཐ་མ་ར་ཤོག་ར་ཅིག་དོན་དག་ཟིག་ར་ཡོད་གི། ད་ཨུ་གུ་སྡེ་བ་གཞན་པ་གི་རེད་པས། ཁོང་ཆོ་ཤུ་ད་ནང་ནི་ཁོང་ཆོ་སྡེ་བ་རེད་པས། ད་སྡེ་བ་གཉིས་ཡིན་ནི་རེད་པས། སྡེ་བ་ཧ་གི་སང་གི་ཀ་ཡོང་དེ་ནི་ས་དང་ད་དེ་བར་ན་དོན་དག་འདྲ་འདྲ་ར་ཡོད་ཚ་གི། དེ་ཡོང་དོན་དག་གོ་ཆི་ཟིག་ཡིན། དེ་གི་དལ་ད་ཨར་རྒྱ་ར་ཁྱོ་ཤོག་ཟིག་བི་བུ་ད་དེ་ཟིག་ཨ་བུ་ན་བུ་ཡིན་ན། དེ་ཆ་ཆ་ཟིག་གོ་ད་ཤི་ཡ་ཏི་ལུ་སྙིང་དེ་གཅིག་ཆང་། དེ་ཡོང་ས་དང་ནུ་དེ་སེམས་ཁུག་གི་མི་ཚིག་གི། སྡུག་བསྔལ་གི་མི་ཚིག་གི། ད་མགོ་སྐྱོ་ལོང་རྒྱུ་ར་ཨ་རེ། ཤི་ཡ་དེ་རེ་ནང་ཀ་ཏི་ཆ་ཟིག་ཡོང་གོ་དུ་མོ་དེ་རྒྱུ་མཚན་ཟིག་དེ། ཁོ་གཅིག་ཡོང་རོགས་ཟིག་ར་ཡོད་དུ་ཟིག་སོང་དུ་མོ་ཟིག་ར་ཁུར་གི་དེ་རེ་བཤད་ཡོད་ཁ་ཟིག་ཁོང་ཉ་ཐིག་རེ། ད་ཨོ་རྒྱན་རིན་པོ་ཆེ་ལགས་གསོལ་བ་ཟིག་འདེབས། འཇིག་རྟེན་གནམ་གི་ཡོག་ནས་མོ་འདྲ་འདྲ་འདི་མོ་ཡོད་ཨ་ཡི་ལུས་ངན་ཟིག་ད་རང་ད་མགོ་ནང་ཐུབ་ཡི་ད་སྤོ་རྒྱུ་མེད། ཨ་རང་ཨ་ད་ཨ་ནེ་གི་བཙན་པོ་ཡི་ཇ་ཟིག་ལི་ལི་ཅིག་སྟུ་མ་ཟིག་འཐུང་ཁྱོ་ཨ་ཧ་བོ་ཁྱོ་སྙིང་ར་མི་ཧྲ་གི་ཟིག་དེ་ད་མི་དགེ་ར་ཅིག་སྙིང་མི་ཧྲ་མགོ་ཡི་ཅིག་ཨ་རང་ཨ་མྱིག་ཆུ་བཞུར་གི་འདུག་གི་ར། ད་ཁྱོ་ཆེ་གི་ད་དེ་ཆ་མི་ཟིག་གི་ཟིག་ད་དུ་མོ་ཟིག་ཡོད་ག་བོ་ད་ཁྱོ་ཤ་ཡིག་ཟིག་སྙིང་མི་ཧྲ་ཟིག་དེ་རེ་མ་ཅིག་འཐུང་དང་དེ་ནི་ད། ཕྱིར་འོ་ར་ནོར་བྲ་ཞོར་ནས་ནར་དེ་ག་རང་ཨ་སོང་བས་ཧི་འདེབས་ཞོར་ར་ཁ་རོག་ཨ་སོང་བ་ད་ལས་ཧི་ཟིག་ཨ་ཛ་ཟིག་བཏབ་དང་ད་ཅག་གི་མེད་གི་པས། དེ་བོ་མོ་ཀ་ག་ན་ཟ་ལི་ཅོག་གི་ཟིག་མདང་དགོང་དུ་ནས་ཡོང་གི་ཟིག་དེ་ད་དེ་ཆུང་ཀི་རེ་ད་ཅིག་ཡིན་མིན་འདི་མེད་གི། དེ་ནས་ད་ཆི་ཟེར་ད། སོང་ནོར་དེ་ལོང་ནོར་བཞི་དེ་གི་བཏང་ངེ། དེ་གི་བཏང་ངེ་ད། ཆི་ཟེར་གི་དགོ་བོ། ད་གང་ལྟར་ད་ཟིག་གི་ད་ཅིག་བཤད་ཐར་ངེ་ར་བརྒྱད་ཐར་མི་དགེ་ཆིག་བྲིས་ཟིན་ན་ད་རྒྱང་འཇིག་ཆ་ལས་དགོང་མོ་ནོར་ར་ས་ཙི་གེ་ཟེར་ར་རིག་སོང་། ནོར་ར་ཡ་ཧ་ར་རྒྱག་གི་སོང་ཟིན་ན་ད་རྒན་ཟིག་དོ་གི་སོང་ཟིན་ན་ཅིག་བཤད་ད་གོ་ཡིན་ད་མོ་དེ་གི་ཁྱོ་གི་སོང་བ་ཀ་ཤེ་ར་མོ་འགྱོ་ནོར་རྒྱག་ག་ད་འོང་ཟེར་གི་ཟིན་ན་ད་གང་ལྟར་ཅིག་ད་མོ་དེ་བཤད་ད་འོ་ད་མོ་འགྱོ་ཡ་ཁྱི་ད་རྒན་ཟིག་འོ་ནི་ཏོ་ཏོ་ཅིག་ཨ་རྒྱ་དུ་ཐོན་ད་ཟིག་ཟེར་ག་ཟེར་ཐོན་ད་ད་ཆི་ཟེར་ད་ད་གི་ཅིག་དོན་དག་ཙ་གི་ཙིག་ཟེར་ར་ཡོད་ནི་ན་མི་ཤེས་གི། ད་དེ་གི་དེ་བ་སང་གི་མོ་ཀ་ཧ་དེ་བ་ཀ་བ་སང་གི་ད་ག་བུ་དེ་མྱང་ཤ་ལི་དེ་བ་མོ་ཀ་མདང་དགོང་ག་ནས་ས་དང་དེ་གི་ད། ཅིག་དུ་མོ་ཟིག་བཤད་གི་ཟེར་ཁ་ཟིག་མགོ་ར་ཅིག་དུ་མོ་ཟིག་ཟེར་ཁ་ཟིག་ད་ང་ར་དུ་ན་ཏག་ཏག་ཟིག་མ་ཡོད་དར། དེ་གི་དང་དེ་འདྲ་མི་དགེ་ལྟ་རྟོག་གི་སོང་ཟིག་ན་ཅིག་བཤད་ད་གང་ལྟར་ཅིག་ཅིག་དོན་དག་ཟིག་ཟེར་གི་གོ་དུ་མོ་ཟིག་ཨ་དེ་གི་ད་ལི། ད་རྒྱ་མི་ཉིག་ཆད་འདུག་ག་ར་སོང་ད་ལི། ད་མི་དགེ་ད་བྲེ་དང་ཟིག་ཡ། ད་རང་ང་ད་ནང་ཟིག་ད་ར་ད་རང་ང་རང་ང་རང་ད་བུ་དེ་ད་བྲེ་དང་ཟིག་ད་ལ་མོ་འཆའ་གི་འགྱོ་གི་མི་འདང་ཟིག་རྒྱ་ར་མོ་མ་ཤེས་འདུག་ཐུབ་གོ་ལོ་ཟིག་ད་མེད་གི་རང་ང་གཅིག་འཆའ་གོ་གི་ར་ད། ད་མོ་ཁིར་གེ་ཟ་ལི་ཞོག་གི་ཟིག་ནོ་དྲང་དེ་སོང་ད་ལི་མེ་ཅིག་ལྟ་ཨ་ཐུབ་བ། དེ་རྩུབ་ཟིག་ཅིག་དེ་རོ་དོག་པོ་རྩུབ་ཟིག་ཅིག་འགྱོ་བ་ཐུབ་བ། དེ་གི་དང་ད་བྲག་འགག་དོག་པོ་དེ་གི་ཁ་དུ་ན་ད་དེ་ཅི་ན་རབ་ག་ཡོང་བྲག་འགག་མི་གི་གི་པས་ད་བྲག་འགག་ཁ་ནི་ད་ཅིག་ལྡང་ལྡང་ད་བྲག་ལྡང་མཐའ་ལྡང་ད་ཆེ་སྐྱེ་བ་དང་འདུལ་ད་ད་རང་ང་ད་རང་ང་ད་འུ་དེ་བསྒྲིགས་དང་། ཨོ་རྒྱུ་གི་ལུང་ནང་ཐར་དར་མ་ར་དེ་སོང་ད་ལི་འགག་གི་གྲངས་ཤིག་དེ་ཐོན་ན་ར་ད་རང་ང་རིག་གི་རེ་གི་ཞོག་གི་ར་ད་རང་ང་ཚག་སར་དུ་ཅི་དོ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 ་ཚག་སར་ཧེ་ལི་ཞོག་གི། དེ་ནས་ད་རང་ང་མོ་རྒྱུ་གི་ཡོང་བ་ར་ད་ཧན་ཆིན་ནི། ཡང་རི་ཐོ་ཟིག་ཧི་གི་ཡོད་གི། ད་ཉི་མ་ང་གི་ཅིག་ཅིག་བཤད་ལི་ད་རང་དགའ་པོ་མི་ང་ཐོ་ཟིག་ཡང་ཚོགས་གི་དེ་གི་ད་ལི་ཅིག་སྐྱེ་གོ་གི་ད་དམག་ནག་ཟིག་དེ་ནས་ད་རི་ཐོ་ནང་ང་མོ་འཇའ་ཡི་ད་མོ་རི་ཀིར་ནང་དེ་སོང་ན་ད་རོ་དོག་གོ་ད་ཟིག་ན་བཞག་ཡོད་ནི་ན་ད་རང་ང་ད་ད་ཆི་འདི་མེད་གི། མོ་ཆི་འདི་འདི་ཡིན་ཟེར་གྱི་མོ་རང་འཆར་གཞི་མེད། དེ་གི་ད་ད་མེ་རི་ཐོ་དེ་གོ་ནི་འདི་གི་ད་སྒོ་ཧ་ར་དེ་ཤིག་བྱེད་ར་ད་ནང་ན་རི་ཟིག་ག་གི་རི་ཀ་རུ་ཟིག་གྲུ་བཞི་ཡིན་འཐེན་དང་ད་རོ་དོག་གོ་ད་ནང་ད་ཟིག་ན་ཡོད་ཚ་གོ། དེ་གི་དང་དོ་གི་ད་ག་ནས་ད་དཀར་ཐོ་ཡིན་ནར་དེ་རི་གློག་ས་བོ་མེད་གི་པའི་དཀར་ཐོ་ཟིག་རྡོ་ཐོག་ཟིག་ནས་བཀར་དང་ངས་ཨ་ཁུ་ཟིག་གི་ཁ་དེ་ཡ་ར་དུ་ས་འཁོར་རི་ད་ལི་དཔེ་ཆ་ཟིག་ཁ་ཕྱེ་དག་ཅིག་དོ་ནི་དོ་གི་ར་ད་རོ་ཟིག་ཅང་མི་རིག་རི་ཟིག་ག་ཀ་རུ་ཟིག་གྲུ་བཞི་ཡིན་འཐེན་ནས་ཞོག་གི། ད་ད་དོ་གོ་ནང་ཟིག་ན་བ་ཚོ་གི་དེ་གི་ལ་ཟིག་ན་མཆོད་མེ་ཟིག་དོ་བཞག་དང་ངས་ཞོག་གི། ཡ་ད་དེར། དེ་ནས་དེ་ན་ཅང་རིག་རྒྱུ་མེད་གི། དེ་ནས་ད་རང་ང་རང་ང་དང་ཚག་སར་གི་ཁ་དུ་ཟིག་ག་སོང་། ཨ་རང་ང་མི་ཁ་རོག་ཨ་རང་ང་མ་ནི་ཟིག་དོ་ནི་ད་རང་ང་ཨ་རང་ང་མི་ཧི་ཟིག་ད་ཡི་ད་རང་ང་ད་ད་མོ་ར་ཁྱོད་རྫ་ཐ་ར་ཡོང་གི་མོ་བ་གི་མོ་ད་ཤ་འགྱོ་ཅང་གི་དུ་མོ་ཟིག་ཁོག་ཐ་ར་རང་ང་དུ་མོ་ཟིག་ད་ད་ན་ཉི་དེ་གི་ཉ་ར་མང་གི་པི་ད་དེ་ནོར་ཀ་ད་མོ་ཡོད་ཚོ་ཡོང་ནོ་དེ་ད་ཤི་དོ་ན་ར་ཐང་དེ་ད་ཨར་རྒྱ་གི་ཅང་མི་ཟེར་གི་ལ་མ་ཟིག་ན་ར་དེ་ཤི་དོ་དུ་མོ་ཟིག་འདོད་ལི། ད་རང་རེ་མ་ད་འཆི་རྒྱུ་མིན་ནི་ད་ཅང་མ་ར་རང་ང་དེ་གི་དང་ཧི་ཟིག་ད་ཡི་ད་རང་ང་ཧི་ཟིག་འདེབས་བཞུར་འདེབས་བཞུར་ཧི་དང་པོ་དེ་གཉིས་ཆེ་ཆ་ཀྱོམ། ད་རང་ང་ལུང་ནང་ལྟར་དར་ད་མོ་འུར་རྒྱུག་དང་། འུར་རྒྱུག་ད་ར་ད་ད་གི་དེ་ཤ་ལམ་འདྲ་རུ་ད་དུ་མོ་ཁ་བྲག་འགག་ཡིན་ནི་བྲག་ངོ་རི་ཀེའུ་ལི་ད་ལམ་ད་ཅིག་ སོག་ལམ་འདྲ་ནོ་དུ་མོ་ལམ་མོ་ནི་ལམ་དེ་སྤ་དེ་མ་རག་གཅིག་འདི་གི་ད་བྲག་ཁ་ནས་གཅིག་ལྡང་གོ་གི་འདུག་ནི་མ་རག་གཅིག་སོང་གི་དེ། ད་ལྡང་མི་ཐུབ་གི་ཟེར། མ་རག་གཅིག་སོང་དུས་ན་ད་མོ་ལག་ན་ལག་སྒྲོན་འདྲ་འདྲ་ཟེར་གྱི་དུ་མོ་བཀར་གྱི་ཡོང་ནི་མ་ར་སྨག་ནག་རི་བྲག་གི་ཁ་གི་ལམ་མི་ཤེས་གི། ད་རྡོ་སྒྱོགས་དུ་མོ་གཅིག་གི་སྐྱ་ཤ་ཟེར་དུ་གི་ཧ་ར་ཡོད་གི། དེ་དེ་ལས་མ་ར་སོང་དུ་ནི་མ་ར་འདི་གི་ལྡང་ན་ད་བྲག་བྱ་ར་འདྲ་འདྲ་དུ་མོ་བྲག་འགག་གི་ཁ་ཐུར་ཡིན་འདྲ་ར། མ་ར་གཅིག་སོང་རྡོ་ཟོག་གཅིག་ཉོས་དུས་ན་ད་འོག་གི་ད་ལྡང་སུ་མ་རིག་ན་ད་མི་རིག་ཉམས་གི་ངོ་ཐེ་ར་འཇིག་འཇོག་གྱི་ན་ག་བ་རིག་དེ་ནི་བྱ་བ་ལོང་རྒྱུ་ནི་ཁོ་ཐག་ནི་འདྲ། ད་བབ་གི་ད་ཅིག་ཆ་འདི་མེད་ལ་ལྡང་མི་ཐུབ་གི། ཡང་ད་འདི་ཟིག་ཁག་ཅིག་ལྡང་དོ་ལས་རང་ཧི་ལྟ་བའི་རང་རང་གི་དགའ་ས་དེ་རང་ཁ་ངོ་དག་གཉིད་ལ་མ་ཤར་ན་རང་ལྟ་མོ་གཅིག་ཆ་འདོ་ལས་ཨ་རག་གཅིག་སོང་ན། རང་དེ་ཡང་ལྡང་མི་ཐུབ་གི། བ་གི་སྔོན་འདུག་ན་ཅིག་དབུ་ཡི་དོ་ནི་ལྡང་མ་ཐུབ། དེ་གི་ཙ་ཙ་ཡེ་ཞོར་ཡེ་ཞོར་ཡེ་ཞོར་ཧི་འདེབས་ཞོར་དྲ་བྲག་ཁ་ནས་ལྡང་ལ། འདི་ནས་ལྡང་དུ་དེ་མར་ཀ་སོང་དུ་དེ་གི་ད་ལྡང་མ་ཐུབ་རྒྱུ་ད་བྲག་འགག་འདྲ་འགྲོ་ཚར་རེ་ད་དེ་ལ་མར་ཀ་ལས་ཡང་ལྡང་ཐུབ། ར་ད་ལྡང་མི་ཐུབ་གི། ལྡང་མི་ཐུབ། ད་ལྡང་མ་ཐུབ་བྲག་འགག་མར་ཀ་བ་དང་།